ང་ཚོའི་ཀུན་གླེང་གི་བགྲོ་གླེང་ལས་རིམ་དངོས་གཞི་དེ་འགོ་འཛུགས་ཞུ་གི་ཡིན། དེ་རིང་གི་བགྲོ་གླེང་གི་ལེ་ཚན་འདི་གི་བརྗོད་བྱ་གཙོ་བོ་དེ་ནི་འཇིགས་བྲལ་གློག་བརྙན་བཟོ་མཁན་དོན་གྲུབ་དབང་ཆེན་ཁོང་གློད་གྲོལ་ཡོང་བའི་ཆེད་དུ་རྒྱལ་མཚམས་དབྱེར་མེད་ཀྱི་གསར་འགོད་པའི་མཐུན་ཚོགས་ཀྱིས་ཀྱང་ལས་འགུལ་མང་པོ་ཞིག་སྤེལ་བཞིན་པ་དང་། དེ་བཞིན་དུ་རྒྱ་ནག་གཞུང་གིས་ཁོང་གི་ཁྱིམ་མི་རྣམས་ཀྱིས་ལས་པའི་ཁྲིམས་རྩོད་པ་དང་ལེན་བྱས་མེད་པ་དེ་གི་ཐད་ནས་བགྲོ་གླེང་བྱེད་རྒྱུ་ཡིན། དེ་རིང་གི་ང་ཚོའི་སྐུ་མགྲོན་དུ་བཞུགས་སྒར་རྡ་རམ་ས་ལར་ཡོད་པའི་དོན་གྲུབ་དབང་ཆེན་ལགས་ཀྱི་སྐུ་ཟླ་ལྷ་མོ་མཚོ་ལགས་གདན་འདྲེན་ཞུས་ཡོད། ལྷ་མོ་མཚོ་ལགས་ཐུགས་རྗེ་གནང་། ལྷ་མོ་མཚོ་ཐུགས་རྗེ་ཆེ་ཞུ་ཡིན། དེ་བཞིན་དུ་ཡང་དབྱིན་ཇིའི་རྒྱལ་ས་ལོན་ཌོན་གྱི་ནང་དུ་བདེ་ཆེན་སྤེན་པ་ལགས་འཕྲིན་གཏོང་ཁང་དུ་གདན་འདྲེན་ཞུས་ཡོད། བདེ་ཆེན་ལགས་ནི་ད་འཇིགས་བྲལ་གློག་བརྙན་བཟོ་མཁན་གྱི་ཐད་ནས་ནུས་ཤུགས་ཆེན་པོ་བཏོན་ཡོད་པའི་མི་སྣ་ཞིག་ཡིན། བདེ་ཆེན་ལགས་ཐུགས་རྗེ་ཆེ་ཞུ་བ་ཡིན། ཐུགས་རྗེ་གནང་། དེ་བཞིན་དུ་དེ་ཡང་ཅིག་འཇིགས་བྲལ་གློག་བརྙན་འདི་བཟོ་མཁན་གྱི་ཐད་ནས་དོན་གྲུབ་དབང་ཆེན་ལགས་ཀྱིས་འཇིགས་བྲལ་གློག་བརྙན་དེ་བཟོ་དགོས་པའི་ཀུན་སློང་སོགས་ཀྱི་ཐད་ནས་ངོ་སྤྲོད་མདོར་བསྡུས་བྱས་ཡོད་པ་བྱས་ནས་དང་པོ་ཚང་མ་ལ་དེ་ཞིག་འབུལ་གི་ཡིན། ང་ད་རིག་གནས་ཡོང་འདི་ཡོད་ཆུ་ནས་དེ་འདྲ་མ་རེད། སློབ་གྲྭ་འགྲོ་མྱོང་ཡོད་མ་རེད། དེ་ནས་ཨ་ནི་ངས་ཅིག་སྐད་ཆ་ཁ་ཤས་ཅིག་བཤད་སྙིང་འདོད་སོང་། སྐད་ཆ་ག་རེ་བཤད་དགོས་རེད་ཟེར་ན། ཨ་ནི་ང་ཚོ་འདི་ད་ལྟ་ཟླ་བ་ཁ་ཤས་ཀྱི་སྔོན་ན་ཨ་ནི་མི་ཁ་ཤས་ཅིག་གྲོས་བསྡུར་བྱས་ཡིན། གྲོས་བསྡུར་བྱས་ནས་ནི་ག་རེ་གི་གྲོས་བསྡུར་བྱས་ཡིན་པ་ཟེར་ན། ད་2008་གི་ད་སྒྱུ་རྩལ་འགྲན་ཚོགས་འདི་ཨ་ནི་རྒྱ་ནག་ནས་མ་ཚོགས་ཀྱི་ཡར་སྔོན་ལ་ཨ་ནི་བོད་ནང་གི་ཅིག་བོད་རིགས་དེ་ཚོ་ལ་ཨ་ནི་འདི་གི་སྒང་ལ་འདོད་པ་ཡོད་ནི་མེད་ན། ཨ་ནི་ཁོ་ཚོ་གི་བསམ་བློ་དེ་ག་འདྲ་ཅིག་ཡིན་ན། དེ་ཚོ་གནས་ཚུལ་ཅིག་དེ་ཚོ་ད་རྒྱུས་ལོན་ཅིག་བྱེད་དགོས་ནི་མི་འགྲོ་བསམ་སོང་། གོང་ལ་ཡང་རྣམ་པ་ཚོས་གཟིགས་པ་དེ་འཇིགས་བྲལ་གློག་བརྙན་བཟོ་སྟོན་མཁན་དོན་གྲུབ་དབང་ཆེན་ལགས་རེད། དོན་གྲུབ་དབང་ཆེན་ལགས་ནི་ད་ལྟ་རྒྱ་ནག་གཞུང་གི་བཙོན་འཇུག་འོག་ཏུ་ཡོད་བཞིན་པ་མ་ཟད། ཁྲིམས་ཆད་ལྗིད་པོ་བཅད་སྲིད་པའི་གནས་སྟངས་ཀྱི་འོག་ལ་ཡོད་པ་ཞིག་རེད། འཇིགས་བྲལ་གློག་བརྙན་ཟེར་བ་འདི་ནི་ད་ཕྱི་ལོ་2007་གི་ཟླ་བ་10་པ་ནས་ཕྱི་ལོ་2008་གི་ཟླ་བ་3་པའི་ནང་བར་དུ་བོད་ཀྱི་ནང་དུ་རྒན་གཞོན་དར་གསུམ་དང་ཡང་ཞིང་པ་དང་འབྲོག་པ། ལས་བྱེད་དང་སློབ་ཕྲུག་མི་སེར་དཀྱུས་མ་སོགས་100་ཐམ་པ་ལྷག་ལ་གསང་བའི་ངང་ནས་བཅར་འདྲི་བྱས་ཏེ་པར་བརྒྱབ་ནས། ད་པེ་ཅིན་ཨོ་ལིམ་ཕིག་གི་ཚོགས་བཞིན་པའི་སྐབས་དེ་ལ་པེ་ཅིན་དུ་ད་སྒོ་འབྱེད་བྱས་ཏེ་གསར་འགོད་པ་མང་པོ་ཞིག་ལ་བསྟན་པ་རེད། དོན་གྲུབ་དབང་ཆེན་ལགས་ནི་སྤྱི་ལོ་2008་ཀྱི་སྤྱི་ཟླ་3་པའི་ཚེས་པ་28་ཀྱི་ཉིན་མོ་རྒྱ་ནག་གཞུང་གིས་འཇུ་བཟུང་བྱས་ཡོད་པ་མ་ཟད། ད་བར་དུ་ལོ་གཅིག་དང་ཕྱེད་ཀ་ཙམ་ཞིག་རིང་ཁོང་གི་གནས་སྟངས་ཤེས་རྟོགས་མེད་པར་གྱུར་ཡོད་པ་རེད། རྒྱལ་སྤྱིའི་རྒྱལ་མཚམས་དབྱེར་མེད་ཀྱི་གསར་འགོད་པའི་མཐུན་ཚོགས་ཀྱིས་བདུན་ཕྲག་སྔོན་མའི་ནང་ད་དོན་གྲུབ་དབང་ཆེན་ཁོང་གློད་གྲོལ་གཏོང་དགོས་པའི་ཞུ་འབོད་ཀྱི་ལས་འགུལ་ཞིག་ཀྱང་སྤེལ་བ་དང་། རྒྱལ་སྤྱིའི་སྟེང་དུ་དོན་གྲུབ་དབང་ཆེན་ལགས་ཀྱི་གནས་སྟངས་ལ་སྔར་ལས་ལྷག་པའི་དོ་སྣང་བྱེད་མཁན་ཇེ་མང་དུ་འགྲོ་བཞིན་པ་དང་། གནས་སྟངས་ཤེས་མཁན་ཡང་ཇེ་མང་དུ་འགྲོ་བཞིན་པ་རེད། ད་ལྟ་ང་ཚོའི་སྔོན་ལ་ཡང་ང་ཚོའི་དབྱིན་ཇིའི་རྒྱལ་ས་ལོན་ཌོན་ནང་དུ་ཡོད་པའི་རླུང་འཕྲིན་ཁང་ནང་ལོགས་ཀྱི་སྐུ་མགྲོན་བདེ་ཆེན་སྤེན་པ་ལགས་ལ་ཡང་བཀའ་འདྲི་ཁ་ཤས་ཞུ་གི་ཡིན། སྔོན་ལ་བདེ་ཆེན་སྤེན་པ་ལགས། ད་ལྟ་རྒྱལ་མཚམས་མེད་པའི་གསར་འགོད་པའི་མཐུན་ཚོགས་ནས་དོན་གྲུབ་དབང་ཆེན་ལགས་གློད་གྲོལ་ཡོང་ཡག་གི་ཆེད་དུ་ཡང་ད་དྲ་རྒྱ་སོགས་ཀྱི་ཐོག་ལ་ཡང་ཞུ་འབོད་སྒང་ལ་མི་མང་པོ་མཚན་རྟགས་འགོད་ཡག་སོགས་ཀྱི་ལས་འགུལ་ཞིག་གནང་བཞིན་པ་རེད་ཤག་བྱས་ཙང་དམིགས་བསལ་གྱིས་ད་བོད་ནང་ལ་བཙོན་པ་ད་ཉིན་ངོ་རྒོལ་བྱུང་བ་ནས་བཟུང་བྱས་ད་བཙོན་པ་སྟོང་ཕྲག་མང་པོ་ཅིག་ཡོད་རེད། དམིགས་བསལ་གྱིས་རྒྱལ་མཚམས་མེད་པའི་གསར་འགོད་པའི་མཐུན་ཚོགས་ནས་དོན་གྲུབ་དབང་ཆེན་ལགས་གློད་གྲོལ་ཡོང་ཡག་ལ་ཡང་ཞུ་འབོད་ཀྱི་ལས་འགུལ་སྤེལ་བ་སོགས་འདི་འབྲེལ་བ་ག་རེ་ཆགས་འགྲོ་གི་ཡོད་ན། ད་དེ་འདྲ་བལྟས་པ་ཡིན་ན་ད་ལྟ་དོན་གྲུབ་དབང་ཆེན་ལགས་གློག་བརྙན་བཟོས་པ་དེ་ད་དངོས་གནས་དངོས་ཡོད་གནས་ཚུལ་ཆགས་པ་རེད། དེ་ནས་ཁོ་རང་གི་ཕྱག་ལས་གནང་དེ་གློག་བརྙན་བཟོ་ཡ་དེ་བོད་པའི་ཚང་མ་ལོག་ལ་ཕན་ཐོགས་ཡ་དང་ཁོང་ཚོ་གི་སྡུག་བསྔལ་དང་དཀའ་ངལ་ག་རེ་ཡོད་པ་དེ་བཤད་ཡ་རེད། འདི་ཕྱི་ནས་ཁོ་རང་གིས་དྲག་པོའི་ཐོག་ནས་ཕྱག་ལས་གནང་ཡོད་མ་རེད། འདི་ཕྱི་ནས་ཚོགས་པ་འཛམ་བུ་གླིང་ག་ས་ག་ལ་དོ་སྣང་ཞེ་དྲག་བྱེད་ཀྱི་འདུག་ཁོ་རང་གིས་འགྲོ་བ་མིའི་ཐོབ་ཐང་ཐོག་ནས་བལྟས་པ་ཡིན་ན་ཁོ་རང་ཕྱག་ལས་ཞེ་དྲག་གནང་བ་རེད། བོད་པ་ཚང་མ་ལོག་ལ་རོགས་པ་བྱེད་ཡ་ཅིག་དེ་ཕྱི་ནས་ཚོགས་པ་འདྲ་མ་འདྲ་ག་ས་ག་ལ་དོ་སྣང་མང་པོ་བྱེད་ཀྱི་འདུག་དེ་ནས་ལས་འགུལ་དེ་འདྲ་འདྲ་མ་འདྲ་དེ་འདྲ་སྤེལ་གྱི་འདུག་དེ་ཕྱི་ནས་དམིགས་བསལ་དོན་གྲུབ་དབང་ཆེན་ལགས་ལ་ཡ་བྱས་ཏེ་རྒྱུ་མཚན་འདི་རེད་བསམ་གྱི་འདུག་ལགས་སོ། ད་འདི་རྒྱལ་སྤྱིའི་རྒྱལ་མཚམས་དབྱེར་མེད་ཀྱི་གསར་འགོད་པའི་མཐུན་ཚོགས་ཀྱིས་ད་རུང་དོན་གྲུབ་དབང་ཆེན་ལགས་ཀྱི་གློག་བརྙན་ཟེར་བ་དེ་ནི་ད་སྨྲ་བརྗོད་རང་དབང་གི་ཆ་ཤས་ཅིག་ཡིན་པ་དང་། དེ་ནི་གསར་འགྱུར་དང་འབྲེལ་བ་ཡོད་པའི་རྐྱེན་གྱིས་ཡང་དེ་ལ་ཡང་དམིགས་བསལ་གྱི་དོ་སྣང་བྱེད་ཀྱི་ཡོད་འདྲ། དེ་ནས་བདེ་ཆེན་ལགས། ད་རུང་འདི་ད་བོད་པ་གི་ནང་གི་ཅིག་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་མང་པོ་ཞིག་གིས་ཀྱང་ད་དོན་གྲུབ་དབང་ཆེན་ལགས་གློད་གྲོལ་ཡོང་བའི་ཆེད་དུ་ཐབས་ལམ་མང་པོ་ཞིག་དང་ལས་འགུལ་མང་པོ་ཞིག་སྤེལ་བཞིན་པའི་གནས་ཚུལ་ཡོད་པ་འདྲ། དེ་ད་བོད་པ་དང་བོད་དོན་རྒྱབ་སྐྱོར་བ་ཟེར་ཅིག་དོན་གྲུབ་དབང་ཆེན་ཁོང་གློད་གྲོལ་ཡོང་བའི་ཐབས་ཤེས་ག་རེ་འཐེན་གྱི་ཡོད་ན། རེད། ཟླ་ཉིན་ཟླ་བ་8པ་ནས་རྒྱ་ནག་པེ་ཅིང་ལ་ལུས་རྩལ་འགྲན་ཚོགས་མ་ཚོགས་གོང་ནས་དེ་ནས་འགོ་བཙུགས་རེད། ལས་འགུལ་དེ་ཚོ་འགོ་བཙུགས་རེད། ཕ་ནས་ཐེངས་མ་དང་པོ་གློག་བརྙན་ཕ་ནས་ཕར་བསྟན་པ་རེད། ཨ་ནི་དེ་དུས་སྐབས་དེ་ཡང་རྒྱ་གར་ལ་བསྟན་པ་རེད། ལྡི་ལི་ལ་བསྟན་པ་རེད། དེ་ནས་ག་ས་ག་འཛམ་བུ་གླིང་བོད་དོན་རྒྱབ་སྐྱོར་བྱེད་མཁན་ཚོགས་པ་ཚང་མ་ལ་དོ་སྣང་ཞེ་དྲག་མང་པོ་དོ་སྣང་ཞེ་དྲག་བྱས་ནས་ཨ་ནི་ལས་འགུལ་འདྲ་མ་འདྲ་དེ་འདྲ་འགོ་བཙུགས་ནས་ཨ་ནི་དཔེ་བཞག་ན་བོད་རང་བཙན་སློབ་ཕྲུག་ཚོགས་པ་ཁོང་ཚོ་ཚ་ཆ་ཐོག་ནས་ས་ཡིག་རྒྱབ་ཡ་དེ་འདྲ་མང་པོ་ཅིག་ས་ཡིག་དེ་འདྲ་བསགས་ཡ་དེ་འདྲ་འགོ་བཙུགས་རེད། ཨ་ནི་དེ་དུས་སྐབས་དེ་དཔེ་བཞག་ན་ཉེ་ཆར་ཟླ་བ་ཁ་ཤས་མ་ཞིག་ཕྱིན་ཡོད་མ་རེད། ཨ་ནི་ཟླ་བ་ཁ་ཤས་ནང་ལ་ཁོང་ཚོས་ས་ཡིག་ཁྲི་2་ལྷག་དེ་བསགས་ཐུབ་རེད། ཁྲི་2་ཟེར་ན་ཁྲི་2་དང་སྟོང་ཕྲག་དྲུག་བདུན། ཨ་ནི་འདི་མང་པོ་ཞེ་པོ་ཞིག་རེད། ཁོང་ཚོས་དེ་ཚོ་ཚང་མ་ལ་བལྟས་པ་ཡིན་ན། མི་ག་ཚད་མང་པོ་དོ་སྣང་བྱས་ཡོད་རེད། མི་ག་ཚད་མང་པོ་གློག་བརྙན་དེ་མཐོང་ཡོད་རེད། མི་ག་ཚད་མང་པོ་བོད་པ་ལ་འགྲོ་བ་མིའི་ཐོབ་ཐང་མེད་པ་དེ་གནས་ཚུལ་དེ་ཚོ་ཤེས་ཀྱི་ཡོད་རེད། ཨ་ནི་དམིགས་བསལ་དོན་གྲུབ་དབང་ཆེན་ལ་བལྟས་ནས་ཨ་ནི་ཁོ་རང་ལ་རྒྱབ་སྐྱོར་བྱས། ཨ་ནི་མི་ཚང་མ་ལ་རེ་བ་དེ་ཁོ་རང་ད་རྒྱ་ནག་གཞུང་ཁོ་རང་ལ་གློད་གྲོལ་གཏང་གི་རེད། ཨ་ནི་ཁོ་རང་ལ་དམིགས་བསལ་དེ་འདྲ་དོ་སྣང་བྱེད་ཀྱི་འདུག་ལགས་སོ། ད་ད་ལྟ་ལྷ་མོ་མཚོ་ལགས་ནི་བཞུགས་སྒར་རྡ་རམ་ས་ལ་ལ་ཡ་ཡོད་པའི་དོན་གྲུབ་དབང་ཆེན་ལགས་ཀྱི་སྐུ་ཟླ་རེད། ཨ་ནི་ལྷ་མོ་མཚོ་ལགས་ལ་ཡ་ད་ད་ལྟ་བར་དུ་ཁོ་རང་གི་ནང་མི་དང་དེ་འདྲ་ལ་བརྟག་དཔྱད་ག་སོ་རེ་གཟིགས་སྐྱོང་གནང་དགོས་ཡོད་མ་ཟད་པའི་ད་སྐུ་ཟླ་བཙོན་ཁང་ནང་ཡོད་པའི་དཀའ་ངལ་མང་པོ་ཅིག་ལ་ཡ་གདོང་ལེན་གནང་དགོས་ཀྱི་གནས་སྟངས་ཤིག་ཏུ་ཆགས་བསྡད་ཡོད་རེད། བྱས་ཙང་ལྷ་མོ་མཚོ་ལགས་དང་པོ་དེ་ངས་གོང་ལ་ཡང་ངོ་སྤྲོད་ཞུས་པའི་ད་རྒྱལ་མཚམས་མེད་པའི་གསར་འགོད་པའི་མཐུན་ཚོགས་དང་དེ་བཞིན་བོད་རང་དབང་ཆེད་ཀྱི་སློབ་ཕྲུག་ཚོགས་པ་སོགས་ཀྱི་ཚོགས་པ་ཚོས་ད་དོན་གྲུབ་དབང་ཆེན་ལགས་གློད་གྲོལ་ཡོང་ཡག་ལས་འགུལ་ཞུ་གཏུག་དེ་འདྲ་གནང་བ་དེ་ཚོའི་ཐོག་ལ་ཁྱེད་རང་ལ་ཡང་ཁོ་ཚོའི་གནང་སྟངས་དེ་ཚོ་ལ་བསམ་ཚུལ་ག་རེ་ཡོང་གི་འདུག་Hello. Hello. Hello. Hello, གསུངས་གནང་ན། ལྷ་མོ་མཚོ་ལགས། གསུངས་རོགས། Hello. Hello, གསུངས། ལྷ་མོ་མཚོ་ལགས། ད་ལྟ་གོང་ལ་ཡ་ད་ཚོགས་པ་མང་པོ་ཅིག་གིས་དོན་གྲུབ་དབང་ཆེན་ལགས་གློད་གྲོལ་ཡོང་ཡག་ལ་ཡ་ཞུ་འབོད་དེ་འདྲ་གནང་གི་འདུག་འདིའི་ཐོག་ལ་ཁྱེད་རང་ལ་གནས་ཚུལ་དེ་ཚོ་གསན་དུས་བསམ་ཚུལ་ག་རེ་ཡོང་གནང་འདུག་ལགས་སེ། ད་དོན་གྲུབ་དབང་ཆེན་གྱི་དེ་ད་ཁོ་རང་གི་དངོས་གནས་དྲང་གནས་ཀྱི་ད་བོད་ནང་གི་བདེ་དཀའ་སྡུག་དང་སྡུག་བསྔལ་འཛམ་བུ་གླིང་གི་ཤེས་ཡོན་གྱི་ཆེད་དུ་ལས་ཀ་འདི་འདྲ་བྱས་ད་ད་ལྟ་གི་གནས་སྐབས་འདི་ལ་ཁོ་རང་གི་ད་འཛིན་བཟུང་བྱས་བྱས་ད་ལྟ་གི་འདུག་སེ་མྱངས་དང་མྱངས་བཞིན་པ་ཅིག་བསྡད་བཞག་ཡོད་རེད། འདི་འདྲ་བྱས་ཏེ་ད་ཁོང་ཚོ་ད་ཚང་མ་གི་ཁོ་ལ་རྒྱབ་སྐྱོར་བྱས་བྱས་འདུག་སེ་ས་ཡིག་བསྡུ་ཡ་དང་ཁོ་ལ་རྒྱབ་སྐྱོར་བྱས་ཡ་དེ་ང་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན། ལགས་སོ། ལགས་སོ། ལྷ་མོ་མཚོ་ལགས། ལྷ་མོ་མཚོ་ལགས། ད་དེ་བཞིན་དུ་ཡང་དོན་གྲུབ་དབང་ཆེན་གྱི་ཐད་ནས་གནས་ཚུལ་གསར་པ་གཞན་ཞིག་ཡོད་པ་དེ་ནི་ད་མཐོང་མི་ཐུབ་པའི་བོད་ཟེར་བའི་དྲ་གནས་ཀྱི་སྟེང་དུ་གནས་ཚུལ་བཀོད་པ་ལྟར་ན། ད་དོན་གྲུབ་དབང་ཆེན་ལགས་ཀྱི་ནང་མི་རྣམས་ཀྱིས་ད་ཅིག་སྒོར་མོ་དང་དེ་ལ་སོགས་ཀྱི་འགྲོ་གྲོན་རྒྱ་ཆེན་པོ་བཏང་ནས་པེ་ཅིན་ན་ཡོད་པའི་རྒྱ་མིའི་ཁྲིམས་རྩོད་པ་ཞིག་གླས་ཏེ་ད་མཚོ་སྔོན་གྱི་ཟི་ལིང་ས་ཁུལ་དུ་ཡོང་སྟེ། དོན་གྲུབ་དབང་ཆེན་གྱི་ད་དག་འབུད་ཁྲིམས་རྩོད་པ་རུ་གླས་ཡོད་ན་ཡང་། རྒྱ་ནག་གཞུང་གིས་དེ་ལ་ད་བཀག་འགོག་སྣ་ཚོགས་བཟོས་ནས། ཁྲིམས་རྩོད་པ་ཁོང་དོན་གྲུབ་དབང་ཆེན་ལ་ཐེངས་གཅིག་ཐུག་གི་བཅུག་ཡོད་ན་ཡང་། དོན་གྲུབ་དབང་ཆེན་ལགས་ཀྱིས་དག་འབུད་ཁྲིམས་རྩོད་བྱ་ཡ་དེ་དང་ལེན་བྱས་མེད་པའི་གནས་ཚུལ་ཞིག་འདུག་ལགས་སོ། གནས་ཚུལ་འདི་ད་ལྟ་བོད་ནང་ལོགས་ཀྱི་མཐོང་མ་ཐུབ་པའི་དྲ་རྒྱ་ལ་སོགས་པ་དྲ་རྒྱ་ཁག་གི་ཐོག་ལ་ཡ་ད་ཁེ་ཉིན་ཁ་ནས་ཅིག་གསར་འགྱུར་མང་པོ་ཅིག་སྤེལ་བཞིན་པ་རེད་ཤག་དོན་གྲུབ་དབང་ཆེན་ལགས་ཀྱི་ནང་མི་ཚོས་གླས་པའི་རྒྱ་རིགས་ག་སོ་རེད། ཁྲིམས་རྩོད་པ་ལི་ཀོ་ཡུང་ཞུ་བ་དེ་ནི་དེ་སྔ་ད་མི་མང་པོ་ཅིག་ལ་ཡ་ཁྲིམས་རྩོད་པའི་ཕྱག་ལས་གནང་མྱོང་ཡོད་པ་ཅིག་རེད་ཤག་དེ་ལས་ཡིན་ནའི་ད་རེས་རྒྱ་ནག་གཞུང་ནས་དོན་གྲུབ་དབང་ཆེན་ལགས་ཀྱི་ཆེད་དུ་ཁྲིམས་རྩོད་པ་བྱེད་ཆོག་གི་མ་རེད། ག་རེ་ཟེར་ན་ཁོ་རང་ད་པེ་ཅིན་ནས་ཡིན་ཙང་ས་གནས་ཀྱི་ཁྲིམས་རྩོད་པ་ཞིག་གི་མི་གཞོན་གནས་ཚུལ་དེ་ལ་ཐེ་བྱུས་བྱེད་མ་ཆོག་ཟེར་བྱས་ལབ་པའི་གནས་ཚུལ་དེ་འདྲའི་མཐོང་མི་ཐུབ་པའི་བོད་སོགས་དྲ་རྒྱའི་ཐོག་ལ་ཡང་གནས་ཚུལ་བཀོད་ཤག་བདེ་ཆེན་ལགས། བདེ་ཆེན་སྤེན་པ་ལགས། ཁྱེད་རང་གིས་ད་དོན་གྲུབ་དབང་ཆེན་ལགས་ཀྱི་གནས་སྟངས་སྐོར་ལ་ལོ་མང་པོ་ཅིག་རིང་ག་ལ་ཡ་གནས་ཚུལ་ལ་ཡ་དོ་སྣང་གནང་བ་མ་ཟད་པའི་ད་ཕྱི་ལོགས་གློག་བརྙན་དེ་དྲིལ་བསྒྲགས་ལ་སོགས་ཕྱག་ལས་མང་པོ་གནང་ཡོད་རེད། རྩོམ་ད་རིང་ཁྲིམས་རྩོད་པ་གདན་འདྲེན་ཞུ་ཡག་གི་སྐོར་གནས་ཚུལ་དེའི་ཐོག་ལ་ཁྱེད་རང་མཁྱེན་རྟོགས་ག་རེ་བྱུང་གནང་སོང་། ད་ངས་གོ་ཡ་གནས་ཚུལ་དེ་ད་ག་རང་རེད། དངོས་གནས་བྱས་ན་དོན་གྲུབ་དབང་ཆེན་གྱི་སྤུན་ཀྱག་དེ་ཚོ་ཁྲིམས་རྩོད་པ་དེ་འདྲ་སྐད་བཏང་རོགས་པ་བྱས་ཆོག་ཨ་ནི་དེ་ནས་རྒྱ་ནག་གཞུང་ཞེ་པོ་ཞིག་བཀག་ནས་ཨ་ནི་ཁྲིམས་རྩོད་པ་དེ་ཚོ་ལས་ཀ་དེ་བྱས་ཆོག་མི་འདུག་དེ་གནས་ཚུལ་དེ་ངེད་ཅག་མ་གཞི་གོ་ཡ། ངེད་ཅག་གོ་བྱུང་། ཨ་ནི་དངོས་གནས་བྱས་ན་ཁྲིམས་རྩོད་པ་ད་ལྟ་པེ་ཅིང་ནང་ཁྲིམས་རྩོད་པ་དེ་ག་རེ་ཟེར་ཡ་དེ་ཁོ་རང་ཟེར་ན། དངོས་གནས་བྱས་ན་རྒྱ་ནག་གི་ཁྲིམས་ཐོག་ནས་བལྟས་པ་ཡིན་ན་དོན་གྲུབ་དབང་ཆེན་ནོར་འཁྲུལ་དེ་འདྲ་ཅིག་བྱས་ཡོད་མ་རེད། གང་ཡིན་ཟེར་ན་ཁོ་རང་ད་ལྟ་གི་ཕྱག་ལས་དེ་པར་རྒྱབ་ཡ། གློག་བརྙན་དེ་འདྲ་བཟོ་ཡ། མི་ལ་དྲི་བ་དེ་འདྲ་དྲི་ཡ། ཁོ་རང་དེ་འདྲའི་ཕྱག་ལས་འདི་མ་གཞི་གནང་ཡོད་མ་རེད། དེ་ཕྱིན་ནས་ཁོ་རང་གི་ད་རྒྱ་ནག་གི་ཁྲིམས་ནང་བལྟས་པ་ཡིན་ན་དེ་འདྲ་བྱེད་ཆོག་གི་ཡོད་རེད། མིའི་བསམ་ཚུལ་ག་རེ་ཡོད་དེ་ཚོ་བསམ་ཚུལ་སྟོན་ཆོག་གི་ཡོད་རེད། ད་རྒྱ་ནག་ཁྲིམས་ནང་དེ་འདྲ་བྲིས་ཡོད་རེད། མ་གཞི་ཁོང་ཚོའི་གི་ཁྲིམས་ནང་འགྲོ་སྟངས་དེ་ཚོ་དེ་དང་ཁོང་ཚོའི་བྱེད་སྟངས་དེ་ཚོ་དེ་མཐུན་གི་མེད་པ་ཨ་ནི་ཁྲིམས་རྩོད་པ་དེ་ད་ཁོ་རང་དོན་གྲུབ་དབང་ཆེན་གྱི་ཕྱག་ལས་དེ་བྱེད་ཆོག་གི་མ་རེད་དེ་འདྲ་ཟེར་འདུག་ཨ་ནི་ཁོ་རང་ད་ཐབས་ཤེས་མེད་པ་བྱས་ད་ཁོ་རང་ད་ང་ཚོའི་ཚང་མ་ལོ་ཏིས་འཚབ་ཡག་དེ་ད་ཏིས་ཞེད་ཡག་དེ་ག་རེ་རེད་ཟེར་ན་དོན་གྲུབ་དབང་ཆེན་ལ་ས་གནས་ཀྱི་ཁྲིམས་རྩོད་པ་དེ་ཚོ་ཁོ་རང་ལ་ཁོ་རང་དོན་དག་རོགས་པ་བྱས་ན་ཁོ་རང་ཕལ་ཆེར་དེ་རྒྱ་ནག་གཞུང་གིས་བྱེད་ཡག་དེ་ཚོ་མ་གཞི་བྱེད་ཀྱི་མ་རེད། དེ་ཕྱིན་ནས་དོན་གྲུབ་དབང་ཆེན་ཁོ་རང་གིས་ནོར་འཁྲུལ་དེ་ཚོ་བྱས་མེད་པ་དེ་ཚོ་ཕལ་ཆེར་ཐོན་ཐུབ་ཀྱི་མ་རེད། དེ་ཕྱིན་ནས་ད་ང་ཚོའི་གི་ད་ང་ཚོ་ག་རེ་ཤེས་ཀྱི་ཡོད་དེ་ཁྲིམས་རྩོད་པ་དེ་ཚོ་རྒྱ་ནག་གཞུང་མཉམ་དུ་ལས་ཀ་བྱས། དེ་ནས་དོན་གྲུབ་དབང་ཆེན་ད་ག་རེ་བྱུང་འགྲོ་ཡོད་ན་དེ་ང་ཚོ་ཤེས་ཀྱི་ཡོད་རེད། རེད་རེད། ད་བདེ་ཆེན་ལགས་ཀྱིས་ངོ་སྤྲོད་ཞུས་པ་ནང་བཞིན་ད་འདི་ད་དོན་གྲུབ་དབང་ཆེན་ལགས་ཀྱི་ནང་མི་རྣམས་ཀྱིས་པེ་ཅིན་ནས་རེ་ནས་ཡོང་ནོ་གི་ཁྲིམས་རྩོད་པ་ལི་གོ་ཡུང་ནི་ད་ཟི་ལིང་དུ་དོན་གྲུབ་དབང་ཆེན་ལགས་ལ་ཐེངས་གཅིག་ལ་ངོ་ཐུག་པའི་གོ་སྐབས་ཤིག་སྤྲད་པ་དང་དེ་གི་སྐབས་སུ་ད་ཁ་བརྡ་བྱུང་བའི་སྐབས་སུ་དེའི་ཁྲིམས་རྩོད་པ་དེ་གིས་ངོ་སྤྲོད་ཞུས་པ་ལྟར་ན་དོན་གྲུབ་དབང་ཆེན་ལགས་ཀྱིས་ད་ཁོང་གིས་ཁྲིམས་དང་འགལ་བའི་བྱ་ལས་གང་ཡང་སྤེལ་མེད་ནས་100%་ཡིད་ཆེས་བྱ་གི་ཡོད་པ།